Major equipment company. Hybrid है। Hybrid means half pocket foil, half इसमें वो है, foams, different layer of foam. Top. སེ་རྒྱ་ནི་ཁྱི་ལས་ཅི་འགྲོ་དང་། Hey Murphy. ག་རེ་འདི་ག་རེ་ཟ་སྟེ། ཨ་བཙོག་པ་མར་ཕི། ཨག་ཐུ་ཅི། བོག་པི་བོག་པི་དོ་ཟ་ཤི་མེད། ག་རེ་ཟ་སུ་གིན་ཅིག་ཟ། No, he won't bite. I mean, He ate something. Sit, sit, come here. He wants to eat something. Sit, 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 sit. Yeah. Yeah. Sit. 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 Yeah. Big one, sit. Yeah, big one, big one. Yeah. Yeah. Murphy. Big one, James. Ask him to pick one. Pick one, pick one. Sit, Murphy, sit. Murphy, ང་ལ་དགའ་བོ་ཅིག་འདུག་གི། Huh? I think he like me. He like me. Go, go, go. Ask him to pick one. Go. Is he a boy or a girl? It's a boy or girl? It's a boy. How old is he? 2 years old now. 2 years? And why is that Oh, he's so giant. No, that's old for a dog. Wow, he got it, he got it, he got it for you again. ཐུགས་རྗེ་ཆེ་གནང་ལ། Thank you. Murphy. ཨོ་ང་ལ་སྤྲད་ལ། ང་ལ་སྤྲད་ལ། མར་ས། ཁྱེད་ཚོས་སྤྲད་ལ། ཁྱེད་ཚོས་ལ་ཁྱེད་ཚོས། ན་ཅུ་ཇང་དེ་མ་ཁུ་ན་ན་ཁུ་ཅུ་རོ་ཅུ་ནི་ཅུ་ཇང་ཇང་ཁ། ཡ་ལ་མ་ཁྱིམ་འགྲོ་ཁོ་ནང་ལ་ཁྱིམ་འགྲོ་ཡིན་ཟེར། ཡེ་ཅང་པོ་དུ་དེ་དེ། Murphy, come here. དེ་ཤོ་ཤོ་དེ་ཤོ། ཤོ། ཤོ། ཤོ་དེ་ཤོ། ཤོ་དེ་ཤོ། སུ་ལ་སྤྲད། ང་ཚོ་ནང་ལ་སུ་ལ་སྤྲད། ཨུ་རྒྱན་ལ་སྤྲད། ཁྱེད་ཚོས་ལ་སྤྲད། ང་ལ་སྤྲད། Murphy, come here. དེ་ཤོ་ད། ཨོ་ཁོ་འདྲེ་ནི་ཡ་ཟ་ཡིན་ཟེར་ད་ཤར་བསམ་གྱི་ཟེར། He should break it. ད་སུའི་ནང་ལ་ཡོད་ད། རྔ་མ་འཐེན་ཨམ་ཅོག་འཐེན་ཏག་ཏག་བཟོས་ཤོག་འདུག་ཡ་དེ་ཤོ་ལབ། ངས་ཁྱོད་ཅིང་གམ་སྤྲད་ལབ། You want treat? ཅོག་ལེཊ་དགོས་ལབ། ཤོ་ལབ་ཤོ་ལབ། ཡ་ལབ་ཡ་ལབ། Give him a treat. ཡ་ལེས་ལེས། ཨ་ཁ་བིས་ཀིཊ་ཏུ་ལ་མེ་ཐོབ་བིན་ན་གང་། ཡ་ཡ་བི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 ་ཧང་བི་ནི་བི། ཨ་ནི་རོ་མ་མང་པེ་ན་རོ་གི། དེ་རིང་ང་ཚོ་ག་པར་འགྲོ་དགོས་རེད། Movie. མུ་བི་ག་རེ་ལྟ་ཡ་རེད། Inside Out. ག་རེ། Inside Out. Okay, let's མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel, Tsumo's World ལགས་ཆེ། ཨ་ནི་ད་ལྟ་ང་ཚོ་ག་པར་འགྲོ་འདོད་ཡོད་ལབ་ན། དེ་མུ་བི་ལྟ་ག་འགྲོ་འདོད་ཡོད། མུ་བི་ཡོད། མུ་བི་དེ་མིང་ག་རེ་ལབ་ས་འདུག་ཨུ་རྒྱན་གྱིས་གཅིག་ལབ་ས། ཨུ་རྒྱན་ག་རེ་ལབ་ཡིན། Inside and Outside ལབ་ཡིན་པས། Inside Out. Inside Out ག་རེ། Inside Out. Inside Out རེད་ལབ་སོང་། མུ་བི་མིང་ལ་ཡོད། འདི་ཀར་ཊུན་རེད་པས་ཨུ་རྒྱན། Yeah. ཨུ་རྒྱན་དང་ཁྱེད་ཚོའི་གཏམ་བརྗོད་རེད་ཡོད་མུ་བི། ཁོང་ཚོ་ད་ལྟ་summer, long summer break རེད་ར། མུ་བི་ག་ཅིག་this trailer འདྲ་ཆུང་ཆུང་ཅིག་ཨ་ནི་ང་ཚོ་ད་འདི་ལ་སླེབས་ཡོད། Signal Hill side ལ་སླེབས། དེ་རིང་ཊུ་སི་ཌེ་རེད་དོ། ཊུ་སི་ཌེ་ལ་ཏིས་གོང་ཉུང་ཉུང་འགྲོ་ཡོད་རེད། ཊི་ཀེཊ་ཊི་ཀེཊ་ལབ་དགོས་ར། མུ་བི་ཊི་ཀེཊ། ཨ་ནི་འདི་སྒང་ལ་ང་ཚོ་སིཊ་འདི་འདི་ཅིག་སི་པེ་ཤལ་སིཊ་འདྲ་བོ་ཅིག་ཡོད་རེད་ཡ། འོ་འདི་ལ་འོ་འདི་བུག་བྱེད་ཡོད་རེད། འོ་འདི་ལ་ཚོར་བ་ག་འདྲ་འདུག་འོ་འདི་ལབ་དགོས་ར། འོ་འདི་སིཊ་སྒང་ལ་བསྡད་ནས། དེ་ལས་ད་ང་ཚོ་སི་ནི་པི་ལེག་སི། It's right there. མི་ནིན་འདུག་མ་རེད། མི་ནིན། Minion, no? I see Minion. After look there, I see སི་ནི་པི་ལེག་སི་གོལ་ཌེན་སིག་ནལ་ཧིལ་སའིཌ་ལ་རེད། I see Minion. ང་ཚོ་ནང་ནས་སྐར་མ་8-9་རེད། འདི་ལྟ་ལེ་རེད་པས་ང་ཚོ་མ་ར། No, འདི་མ་ར། something else. འདི་མ་རེད་ལ། ཡ་ད་ང་ཚོ་འདི་ལས་ནང་ལོགས་འགྲོ་ཡ་ཡིན། ཨ་ནི་མུ་བི་ལྟ་མཁན་སུ་གཅིག་ཡོད་ས་མ་རེད་ད་ལོ། ཐུགས་རྗེ་གནང་། ཁྱེད་ཚོའི་ཨ་མ་ལགས་འདི་སྒོ་ཕྱེས། ཨ་ནི་ཡ། དེ་རིང་མུ་བི་ལྟ་མཁན་སུ་གཅིག་ཡོད་ས་མ་རེད། ང་ཚོ་གཅིག་པུ་ཡིན་ས་རེད། དཔེ་ཡག་པོ་རེད་ཤག་I want to buy it. It's just for showpiece, not to buy it. It's a decoration. ཁོ་ནི་ཆེན་པོ་ཡོད་ཅུང་། ཤོག་ཁྱེར་ཤོག། Can we get it now? ཁྱེད་ཚོས་ག་ནས། No, I just want to see how much. It's like 25 bucks. How much is one cream sauce? རེད་རེད། གོ་རེད། What is this? Eyeglass. Children རེད། Children རེད། དེ་ཨེ་ཌལ་རེད་ཤག། No, no. It's because your eye takes in the movie. ང་ཚོ་མུ་བི་ག་འདྲ་ག་འདྲ་རེད། Oh, inside out. Inside out. When we put ང་ཚོ་སི་པེ་ཤལ་སིཊ་ཡོད་རེད། དེ་རིང་སི་པེ་ཤལ་སིཊ། ཨ་སྟོང་པ་རེད། You have proven yourself worthy. It's time to show 'em we are more. Don't be afraid. I'm not afraid. Your equipment company. Earn Scene Plus rewards for groceries, travel, and more with Scotiabank. ཁྱེད་ཚོས་མུ་བི་ཨིན་ཇོའི་བྱིན་པས། ཨོ་ད་ང་མུ་བི་ལྟ་ཚར་བའི་རྗེས་ལ་ཡང་ཨ་ནི་ལས་ཀ་ལ་སླེབས་པ་ཌའི་རེག་ཁ་ལག་འདྲ་བོ་ཞིག་བཟོས། ད་ལྟ་གནམ་གཤིས་འདི་སྟོན་གྱི་འདུག་ཁྱིམ་ནང་ཧོབ་སྟོན་གྱི་འདུག་དེ། ནང་ལ་དེ་ཇ་འཐུང་རྐང་པ་བརྐྱངས་སྐྱིད་པོ་བྱས་བསྡད་ཡ་རེད་ཤག་མུ་བི་ལྟ་ནས། ཕ་གི་བིལ་ཌིང་རིང་པོ་མཐོང་གི་འདུག་འོ་དེ་ལ་ངའི་ནང་ཡོད་རེད། འོ་དེ་ཨེ་རི་ཡ་ལ། ཧེ་རྣམ་པ་ཚོ་དེ་སེར་བ་རྒྱག་གི་འདུག་སེར་བ། སེར་བ་ལ་ག་ལ་ཡོད་ཧེལ་ལ་ཡོད་ར། ཏག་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 ལབ་འདུག་གང་ཡིན་ན་བསམ་སོང་ད་ཡ། སེར་བ་རྒྱག་དེ་བྱོན་རེད། དེ་བ་ལ་དུ་ཀའོ་ཞིབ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 ། སེར་བ་ཆེན་པོ་ཞེ་དྲག་བྱས་མི་འདུག་ཡོ། ཆུང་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 བྱས་གི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཝེལ་ཀམ། ད་ཡ་གོས་ཐུང་ཊའིཊ་ཊའིཊ་མ་གྱོན་ན་ཡ་འདི་ཚོ་བོད་ལ་ཧ་གོ་མི་འདུག་ཡ། བོད་ལ་འདུག་ཡ་ཟས་མང་དྲགས། སོ་ང་གོས་ཐུང་ཊའིཊ་ཊའིཊ་གྱོན་ནས་བྱས་ནས་ཨ་ནི་འདི་ཚོ་བོད་ལ་ཁྱེད་ཚོ་བོད་མ་བཅུག་ཡ་ཅིག་འདི་བྱེད་ཀྱི་ཡོད། ཐབས་ཤེས་བཏང་གི་ཡོད། འོ་ཡ་ད་མཇལ་ཡོང་། བཀྲ་ཤིས་བདེ་ལེགས། Welcome back. ཡང་ཨའི་ཀི་ཡ་ལ་སླེབས་ཡོད། ཨའི་ཀི་ཡ་ཨའི་ཀི་ཡ། ཝའོ་སམ་མར་ལ་ཅི། སམ་མར་ཝའིབ་རྐྱང་རྐྱང་རེད་འདུག་ད། ཉལ་ས་གདན་གཅིག་ལྟ་ག་སླེབས་ཡོད། ཨུ་རྒྱན་མཁྱེན་བརྩེ་ལ་ཉལ་ཁྲི་ཕྲེམ་གཅིག་ལྟ་ག་སླེབས་ཡོད། ཨའིལ་ནང་ལ་གདན་ལེན་ག་སླེབས་ཡོད། གདན་འདི་རེད་ཤག་གདན་ཡོད། ཀོ་ལི་ཊི་ཡག་ཤོས་དེ་འཁྱེར་གྱི་ཡོད་ད་ལབ་ཡ་ཅོ། གདན་ཀ་ལེག་བྱེད་ག་སླེབས་ད་ཡོད། ང་ཚོ་གདན་དགོས་རྒྱུ་དེ་རྫོགས་ཚར་ཤག་ཡོད། ཨ་ནི་འདི་ལ་ཏ་རིག་10་ལ་སླེབས་ཀྱི་རེད་ལ། ཏ་རིག་10་ལ་ཡོད། ཨ་ནི་ཏ་རིག་10་ལ་ཤོག་ལབ་ཅོ། ཨ་ནི་ཏ་རིག་ཌི་ལི་ཝ་རི་འདྲ་བོ་ཅར་ཇི་བྱེད་ཀྱི་རེད་ལབ་ན་ཅར་ཇི་བྱེད་ཀྱི་རེད་ལབ་སོང་ཡོད། ཨ་ནི་ད་ང་ཚོ་ཅི་ནི་བསམ་བློ་བཏང་དགོས་ལབ་ཡིན། ད་ང་ཡོད། དེ་ལའིན་ཨའིལ་བཞི་པ་ལ་སླེབས། ཨུ་རྒྱན་ག་ཅིག་བེཌ་ལྟ་ག་ཡོད། རག་སོང་། བུ་ཆུང་གི་བེཌ་རག་སོང་དེ། ནམ་བར། ནམ་བར་གཅིག་དང་གཉིས་པ་གཅིག་ཁྱེར་རེད་ཤག་རྒྱབ་ལ་འདུག་ད་གཉིས་པ། ད་ང་ཚོ་ཉོ་ཆ་ཆ་ཚང་ཡོད། འདི་ག་རེ་ཝའིན་ཡིན་ན། འདི་ག་རེ། Dry bubble apple and lime sparkling or apple རེད། ཁ་ལག་བཟོས་དུས་སུ་བླུག་ཡ་རེད། ད་ཅོག་ལ་ཡིན། ཝའོ། འདི་ཝའིན་བཞག་ས་སྙིང་རྗེ། ཝའིན་བཞག་ས་སྙིང་རྗེ་མོ་འདུག་ག Fair trade གེ་མི་འདུག་ད་ཅ་ལག་ཉོ་ཚར་ཡིན། དེ་སྒུག་བསྡད་ཡོད། དེ་ལ་ཡོད་མོ་ཊ་པི་ཀ། ད་ཁོང་ཚོ་ངའི་ནང་ལ་འགྲོ་ཡ་རེད། ཀིའུ་བཏང་ཡ་རེད། ངའི་ནང་ལ་འགྲོ། ངས་ཡག་པོ་དཔེ་བྱེད་དགོས་ལ་ཁྱིམ་ཚང་ལ། ད་ག་དེ་བྷི་རིག་ལ་སླེབས་ཡིན། ཉི་མ་ང་ཚོ་ཊེ་བལ་བི་ཡོད། དེ་ལ་ད་ག་སླེབས་ར་ག་ད་བྷི་རིག་ལ། ནང་ལོགས་ནི་ང་ལ་མི་དེ་ཚོ་ལྟ་དེ་ཡི་གྱུར་ད་ཡོད། ཨ་ཛེ་ཏོ་ཁོ་ཨ་འདྲི་བྱེད་དེ་བ་ཅི། ནང་ལོགས་ནི་མི་ལྟ་ནི་གད་མོ་ཤོར་དེ་ཡི་གྱུར་ད། དེ་ལ་ཡང་སམ་མར་ཝའིབ་རེད། ཝའོ། ཁྱིམ་དུ་ཁོ་དུ། ཨ་ཡི་ཀེ་འདྲ་བོ་དང་བཟོ་བ་ཆེ་ཤི། སོ་ཕ་སུ་པར་སེལ་ཟེར། དེ། སོ་ཕ་གོ་ན་ཡོང་ཨེ་རེད་འདུག་ད། The Bricks, The Bricks ག་ཅི་ཨེ་ཌ་ཝར་ཊའིཛ་དེ་ཞོག་ར་ང་། དེ་འདི་རང་ཁྱིམ་འགྲོ་ལ་འགྲོ་ན་ཡང་ཀོལ་ཡོད་མ་རེད་ཟེར། སྔོན་ཆད་2000་ག་ཚོད་ཅིག་རེད་ལ་ཟེར་ཡ། དེ་བདེན་པས། ད་1000་ནང་ལ་སླེབས་ཡོད་རེད་ཟེར། ཨོ་ཕར། ཨ་ནི། བེསི་ཊི་ཀོ་ལི་ཊི་རེད་ཟེར། ཨ་ནི་ག་རེ། ག་ལ་སྐུ། ཟླ་བ་ཟླ་བ་ལ་སྤྲད་ཡ་ཅིག་ད། འོ་དེ་བཟོས་ཡོད་རེད་ཟེར། འོ་དེ་ལ་ཟི་རོ་ཨིན་ཊ་རེསི་ཊི་རེད་ཟེར། ད་ཀོལ་བྱས་ཡོད་མ་རེད་ཟེར་དེ། ཌི་ལི་ཝ་རི་བི་དེ་རེད་ཟེར། ག་རེ། ཕི་རི་ཕི་རི་རེད་ལ་ས། གལ་སྲིད་ཁྱོད་ག་རེ་བྱེད་ན་ཟླ་བ་ཟླ་བ་སྤྲད་ཡ་བཟོས་ན་ལ་ས། Okay. ཁོ་འདི་ལན་ལོ་25་ཆགས་སོང་ལ་སྙིང་རྗེ། ངེད་ཀྱི་རྐང་པ་ཞིག་ན་ཚོ་དེ་མ་སྟོན་དགོས་རེད། Engineer Air. Air? Yeah. Air. ओए, ང་ད་བྷི་རིག་ལ་ཨེ་ཌ་ཝར་ཊའིཛ་སྤྲད་ཡ་ག་ཅིག་འདི་ར་ས་ལས་ཀ་རག་སོང་། ना अंकल जी, हाँ जी। मेरे को ना ब्रिक में एडवर्टाइज करने के लिए हायर कर लो। बड़ा अच्छा है ये। अच्छा, फ़ोन नंबर अपना दोबारा दें। चलो, फ़ोन नंबर। मैं ये वाला डाल देता हूँ। 403। ये मेरा नहीं है क्या? नहीं, ये तो कंपनी का है ना। Payment protection means एक महीने में पे करते हैं, कोई एक्स्ट्रा कॉस्ट नहीं होगा और आपको $50 का एक सिक्योरिटी किट भी मिल जाएगा और no extra cost होगा। और अगर इन फ्यूचर आपने कैंसिल करना होगा उस चीज़ को, तो क्योंकि अगर आप एक महीने में करते हैं तो 4% बैक मिलेगा, अगर तीन महीने में भी करते हैं तो 4% बैक नहीं मिलेगा, लेकिन फ्री हो जाएगा, ज़ीरो इंटरेस्ट। ओ, एक महीने और में, अगर अच्छा आप है। छः महीने में करते हैं, $39 मिलेगा, आपको देना पड़ेगा। क्या मेरी वीडियो बना रहे हैं? हाँ। थोड़ा सा महंगा है, लेकिन 10 साल की वारंटी है। ये ओपन आ जाएगा। हाँ, और ये वाटर प्रूफ है। ये देखें, ऐसे डस्ट माइट, छोटे छोटे कीड़े आ जाते हैं जो कि वो उसको वो करते हैं प्रॉब्लम, वो सारा कवर है। དེ་བེཌ་ཀ་བར་རེད་ཤག་ཝ་ཊར་པུ་རུཕ། ये लेकिन थोड़ा सा महंगा है, but one of the best. कितना है? 269। लेकिन 10 साल का वारंटी है और डिस्काउंट, डिस्काउंट नहीं मिलेगा? हाँ? हम लोग मैट्रेस लिया ना, इसलिए साथ में डिस्काउंट नहीं मिलेगा? हो सकता है मैं 10% तक कर सकता हूँ। हाँ। हाइब्रिड है। Hybrid means half pocket coil, half इसमें वो है, the foams, different layer of foam. Top layer is with the cool. देखिए, इसको टच कर, टेम्परेचर रेगुलेट करता है। Temperature regulate. हाँ, और ये क्या है, गुड फॉर, देखिए, deep sleep you can do, premium back support. अगर ज़्यादा आप हैवी काम करते हैं, अगर आपको बैक में प्रॉब्लम होती है तो बैक सपोर्ट के लिए अच्छा है। अच्छा। और plus cool jail foam है इसमें, ठीक है। तो this is like, therefore why this is high and premium है, जो कि आपको इस प्राइस में मिल रहा है। མི་དེ་ང་འདྲ་མི་འདྲ་ཉོ་ལ་ནི་ཨུ་ཚུགས་རྒྱག་གི་འདུག་དེ་ཉོ་ལ་སུ་སྒོར་མོ་200་ག་ཚོད་ཅིག་རེད་ལ། ये सेल पे 169 का मिलेगा। नो, सॉरी, 69 का मिलेगा, 69। नहीं, नहीं, ठीक है, हम दूसरा से देख लेगा। अच्छा, इसमें वो भी है, पिलो कवर। हाँ, सही। नहीं? ཨ་ནི་ང་ཁོའི་ཅ་ལག་མང་པོ་དཔེ་བཙོང་ཡ་རེད་ཤག་ཉོ་ཐུབ་ས་མ་རེད་ལབ་ཡིན་པ། ར། ཨི་ནར་སྟངས་འདི་འདྲ་ལ་འགྲོ། अच्छा, कार्ड नंबर चाहिए आपका? कौन सा? वो वाला ना जो हाँ। ईमेल में आया। ཨེག་སི་ཌེན་ཊི་ཆགས་ཡིན་ཟེར། ཨེག་སི་ཌེན་ཊི། ཡ། བཱས་ལ་གཏོར་བཞག་དེ་རེད། ཁར་དེ་ཡིན་རྨོ་ཡིན་ཟེར། རྨོ་མོ་ཡིན་ཟེར་རྨོ་མོ། ཨོ་ཛུམ་ཅི་བྱེད་དོ། ཨ་ཡ་སྐྱིད་པོ་ཅིག་གཉིད་ཤོར་འདུག་ལན་ད་ནང་སླེབས་རོགས་འདུག་ཡོ། ཕ་ཡི་རྒྱ་གར་དེ་ཨང་ཀལ་དེ་མཉམ་དུ་སྐད་ཆ་ཞུ་ཤེས་དེ་ཡིན་ཡོ་སྒྲུང་བཤད་དགོས་རྗེས་ལ། སྙིང་རྗེ་ཡོང་། ད་ལྟ་འདི་མཐོང་སོང་རྨོ་མོ་འདི་ཁར་དེ་མོ་ཊ་བཏང་། ཨེག་སི་ཌེན་ཆགས་བཞག་ཡོད། ད་ནང་ལོག་དེ་ཡོད། ཨང་ཀལ་དེ་ལ་སྐད་ཆ་འདྲ་མི་འདྲ་སྐད་ཆ་དྲིས་བསྡད་པ་ང་ཡོད། ཁྱོད་འདི་ལོ་ག་ཚོད་ཆགས་སོང་། ཁོ་ལོ་25་ཆགས་སོང་ལ་ཀལ་གི་རི་ལ་ལེན་ཀེ་ན་ཌ་ལ་ལེན་ལས་ཀ་མ་འདྲ་མང་པོ་ཕྱིན་ས་རེད་ནི་ད་ལྟ་འདི་ཏིས་ཅུ་རིན་པོ་འགྲོ་ཕྱིན་ས་རེད། ཨ་ནི་ངས་ལན་པ། ཁྱོད་ཡོད་ཀ་སི་ཊ་མར་ཡག་པོ་དཔེ་བཀུག་གི་འདུག་སེལ་ཡག་པོ་དཔེ་བྱེད་ཀྱི་འདུག་ལབ་འདུག་ཡ། ཨ་ནི་ཁྱོད་ད་བེ་སི་ཀ་དེ་སེ་ལར་འགྲོ་ཡིན་གྱི་རེད་ད་ལབ་འདུག་ཡ། ཧ་གོ་མ་སོང་ལབ་སོང་ཡ། ཨ་ནི་ཁྱོད་རྒྱ་གར་ནས་རྒྱ་གར་མི་སླེབས་ཀྱི་ཡོད་དང་ཨ་ནི་དེ་རྒྱ་གར་སྐད་རྒྱག་མཁན་ཚང་མ་ཁྱོད་ཀྱི་འཐེན་གྱི་ཡོད་ད་ལབ་ཡིན་ཀ་སི་ཊ་མར་དེ་ཚོ་ཡ། ཡོད་མ་རེད་ཟེར་ཁོ་འཐེན་གྱི་མེད་ལབ་སོང་ཡ། ཁ་ཆེན་ལབ་འདུག་ར། རྒྱ་གར་དེ་ཚོ་དཔེ་ཀན་ཇུས་འདུག་ལབ་ཡ། རྒྱ་གར་དེ་ཚོ་དཔེ་ཀན་ཇུས་འདུག་རྙོག་དྲ་ཚ་པོ་དཔེ་འདུག་ལབ་སོང་། ཨ་པུ་ན་ཧེ་ལབ་ནི་ཕི་རི་མི་སྤྲད་ལབ་འདུག་ལབ་སོང་། ཡིན་ཆོག་ཏོ། འདི་ལ་གི་གིར་ད་ལ་ནོ་ལ་སོ་རོ་ཡ་མར་ད། ཨེ་ཕི་རི་མི་དེ་དོ་འདི་རོ་ལ་འདི་དུ་ལ་སི་ཡ་ཁོང་ཚོ་ཆོག་ལ་ནི། དཔེ་ཀན་ག་རེ་ཀན་ཝར་ཊི་བྱེད་དཔེ་ཁག་པོ་འདུག་ལ་སོ་ཁོང་ཚོ་ལ་སྐད་ཆ་བཤད་ལ་ཡ། ཨ་ནི་སུ་ཡག་པོ་འདུག་ལ་འདི་ཡ། ཊི་བེ་ཊན་དེ་ཚོ་ཡག་པོ་འདུག་ལ་སི་ཡ། ཨ་ནི་ཊི་བེ་ཊན་དེ་ཚོ་ཡག་པོ་འདུག་ཕི་ལི་པི་ནོ་དེ་ཚོ་ཡག་པོ་འདུག་ནོཊ་བེཌ་འདུག་ལ་སི་ཡ། ཨ་ནི་གཞན་པ་སུ་ལ་སོ་རྒྱ་གར་དང་ཨ་ནི་ག་རེ་ལ་སོ་ལུང་པ་དེ། ཅའི་ན། ཅའི་ན་ཨ་ནི་རྒྱ་གར་རྒྱ་མི་ཨ་ནི་ཨིན་ཌོ་ནེ་ཤི་ཡ་ག་རེ། གཅིག་ལ་སི་ཡང་། ཡང་རྒྱལ་ཁབ་མི་གཞན་པ་ཅིག་མིང་དེ་སོ། འོ་དེ་ཚོ་གསུམ་སྡུག་ཤོས་རེད་འདུག་ལ་སོ་དཔེ་དེ་འདུག་ལ་སོ་ཀན་ཇུས་འདུག་ལ་སོ། ད་ག་རང་ཡིན་སྒྲུང་ད་ང་ཚོ་ནང་འགྲོ་ཉི་ཁྲི་དེ་སི་ཨ་ནི་ཕྲུ་གུ་གཉིས་སྐྱིད་པོ་ཅིག་ཉལ་ཉལ་བ་འོ་དེ་ལ། ནོར་ཤ་ནམ་སོ། ཀན་ཝར་ཊི་མ་རེད་ཀན་ཝིན་སི་ཀན་ཝིན་སི་བྱེད་དཔེ་ཁག་པོ་འདུག་ལ་སོ་རྒྱ་མི་དང་རྒྱ་གར་དང་ཨིན་ཌོ་ནེ་ཤི་ཡ་ལ་སོ། ཚང་མ་རྩེ་རྒྱག་གི་རྒྱག་གི་བེཌ་ཅིག་སྒྲིག་བསྡད་ཡོད། ད་བེཌ་དེ་སྒྲིག་ཚར་གི་ར་ཅིག་ལྟད་མོ་སྟོན་གོ་ལ་ཡིན། ཨུ་གེ་རོགས་པ་བྱེད་ཀྱི་ཡོད་མ། དེ་བོག་སི་ཅིག་ཁྱེར་མ་དེ་ཨིན་ཊེ་རེ་སི་ཊི་ཚ་ཐོག་ཁོ་དེ་interesting, it's really interesting འདྲ་བོ་ཡ། དེ་ཅིག་སྟོན་གོ་ར་དེ་དུས་ཤེར་ཤི་དེ། དུས་ཤ། དུས་ཤ་ཁྱེད་ཚེ་ཨ་ད་ཧར་མ་ཅི་ལ་ཡིན་ད། དུས་ནེ་མེ་རེ་ཤ། དེ་ལ་ཤ། དུས་སོ་རེ་ཤ་དེ། ཨ་བོ་དུས་ཏོ་ཨ་དུས་ཆ་བར། དེ་དོ་དེ། དེ་ནི་རེད་དོ། དེ་ནི་རེད་དོ། དུས་དུས། དུས་དུས། དུས་དུས་སོ་རེ་ཤ། ཁྱེད་ཚོས་སྐད་ཚར་མ་སྐད་མ་རྒྱག་དེ་དུས་ནེ་མེ་རེད། དེ་ཤོག་དེ་ནེམ་ཤོག་ཁྱེད་ཚོ་དེ་ཤོག་ཨན་ཏི་ཨི་ཛི་བོག་སི་ཡག་པོ་འདུག་དེ་ནང་ལ་ག་རེ་བཞག་ཡ་རེད་ཟེར་ན། ཅ་ལག་བཞག་ཡ་རེད། ཏན་ཏན་ཏན་ཏན། ད་ཁོང་ཚོ་ཨེག་སའི་ཊེཌ་ཞུ་འདུག་བེཌ་སྒྲིག་བསྡད་ཡོད་རེད་ལ་ཡིན། དེ་ཁྱིམ་མཚེས་ཀྱི་སྒྲིག་ཡོད་རེད་ལ། ཨོ་ཁེ་བེཌ་སྒྲིག་ཡོད། དེ་རིང་ང་ཚོ་ཚང་མ་འཛོམས་ནས་ག་རེ། པེ་ཚེ་ག་ཅི་ཡོད་འདི་ལྟ་བུ་ལ་ཡིན་པ་མོག་མོག་པེ་ཚེ་མང་པོ་སྐྱེས་འདུག་སྐྱེས་ཡོད། ཡིན་ནའི་བྱིའུ་དང་འདི་ཀོ་བཙོག་པ་ཡི་ཟ་ནི་བཟོ་འགྲོ་གི་འདུག་ཡོད། ཀོ་བཙོག་པ་འདི་ག་རེ་རེད་ཁྱེད་ཚོ་ཀོ་མེན་ཊི་ལ་ལབ་རོགས་བྱེད་ཧ་གོ་ན། ཨོ་ཚང་མ་གཏུབ་དུས་ད་མོག་མོག་ཞིམ་པོ་ཅིག་བཟོས་ནས་ཟ་དགོས་བསམ་ས། པེ་ཚེ་གི་ཚོ་མ་འདི་པེ་ཚེ་གི་མོག་མོག་འདི་མ་བཟོས་ནི། མ་ཟ་ནི་ཡ་མོག་མོག་མ་ཟ་ནི་པས་ཅུ་རིང་པོ་འགྲོ་སོང་ལ་ཡིན། འདི་ག་ཆུ་མང་པོ་དེ་ནི། ཡང་ཆུ་ཇག་ཇག་སུ་མོག་མོག་བཟོ་ཡ་འདི་ལ་འོས་ཀྱི་མ་རེད་བསམ་གྱི་འདུག་ཡ། མོག་མོག་པགས་པ་འདི་མ་འཇག་ཡ་ཅི། ཤ་ཉུང་ཉུང་ཅིག་འོ་དེ་བླུགས་བཞག་ར། ང་ཚོ་ཚང་མས་བཟོ་ཡ་ཅིག་འདི་རང་ཤ་ཉུང་ཉུང་ཅིག་བྱས་ན། ཨོ་ཁེ། ད་ང་གྲ་སྒྲིག་ཡིན། དེ་མེ་ཤི་བྱས་ལ་ཡོ། མིག་སི་བཏང་ཡ་ལ། དེ་ནང་ལ་སེ་ས་མི་ཨོ་ཡིལ་བླུགས་ཡིན། ཨ་ནི་ཨོ་ལིབ་ཨོ་ཡིལ་སྣུམ་བླུགས་ཡིན། ཨོ་ལིབ་སྣུམ་བླུགས་ཡིན། ཨ་ནི་ཚྭ་བླུགས་ཡིན། ཨ་ནི་གར་ལིག་པའུ་ཌར་ཏིས་བླུགས་ཡིན། འོ་དེ་ག་རང་ཡིན། ཨོ་ཁེ། ཚ་ད་ཚ་དྲོད་ཏག་ར། ཐུར་ཤ། མོག་མོག་ཨ་ཅེ་ཚེ་བཟོས་དེར་ཤོག་ལ་ཁོང་ཚོ་གི་མཉམ་དུ་ཉལ་ཁྲི་ངའི་སྤུ་གུ་གཉིས་ཉལ་ཁྲི་ཡང་སྒྲིག་ཚར་འདུག་ཡ། འོ་དེ་དེ་སྟོན་གོ། ཁྲང་ཁྲང་ཁྲུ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 ང་། དུས་རེད་ལ། དེ་སྒྲིག་ཚར་ཤི། དེ་ཨེ་འདི་འདྲ་ཞིག་མཐོང་གི། དེ་ཞིམ་མདོག་མཐོང་གི་འདུག་ང་ཡོ་དེ་དེ་སྟོང་པ་བཟོ་སའི་ཨེ་རི་ཡ་དེ་ཡོ། ག་བ་ལ་བཞག་དགོས་ལྟ་ཡ་ཡིན། དུས་ཕྱིན་བཞག་དགོས་འདུག་དུས་ཕྱིན་བཞག་དགོས་འདུག་ལྟ་ཡ་ཡིན་པ། ད་ཉལ་ཁྲི་ཁྱེར་ལེ་ཡ་ཡིན། དེ། ད་ང་ཅ་ལག་དེ་དེ་ཡོ་དེ་ཊེ་བལ་དེ་རྫུན་མ་ཞིག་ཁོང་ཚོ་བེད་སྤྱོད་མི་འདུག་ཡ། ད་ང་དེ། ད་ལྟ་ཡིན་པ་ད་ཉལ་ཁྲི་ཁྱེར་ལེ་གོ་རེད་དེ། ཨོ་འདི་ཤོང་གི་འདི་ད། ཤོང་གི། ཨ་མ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 ་ཏག་ཏག་ཏིག་ཏིག་རེད་ཤག་ཚེ་100་ནས་ཁྱེར་ལེ་ཅི་འགྲོ་དང་། གཅིག་ལ། ཁྱེད་ཚོའི་བེད་ཡག་པོ་མཐོང་སོང་། ཡ། ཡག་པོ་འདུག Can you step by here? ཁྱོད་དགའ་གི་འདུག Like this? ཁྱོད་ཡ་འདི་ག་གོ་ན་གོ་སོ། ཁྱོད་བེད་དགའ་གི་འདུག་དགའ་སོང་། ཁྱོད་བེད་དགའ་སོང་དགའ་སེ། དཔེ་ཡག་པོ་འདུག་ཡ། ཤར་ཐོག་ཅིག་སྐྱིད་ལ། ད་ཁོ་ན་འོ་དེ་ག་རེ་ཡིན་ན་སོང་། ནི་གོ། ཚང་མ་ཚར་དུས་སྟོན་དགོས་སུ་ཁོང་ནི་ཨེག་སའི་ཊེཌ་ཅིག་ལྟ་བསྡད་ཤག་འདྲ་པོ་རེད། ཨོ་ད་ཁོ་རང་ནི་ཀིའུ་བཏང་བསྡད་ཤག་ལ་ཡིན། ད་ཁོ་ནི་དགོང་དག་མ་ཆག་སྔོན་ལ་ཉལ་ཤག་ལབ་གི་ད་ཉལ་ཉལ་དེ་རིང་ལབ། ཨོ་དེ་རིང་ལབ་དགོས་མི་འདུག་ཡ་ནི་ཟིན་ཆ་གནང་གོ་བའི། If I have all the blanket, no one can have blanket. ཁྱེད་ཚོ་ལོ། Oh, red. Oh, make it green. Green. It will change. No, no. Automatic, automatic. Ooh, ooh, green. ད་ང་ནི་བཟོས་ཡིན། བཟོས་ཚར་དུས་སྟོན་དགོས་ལོ། ད་མོག་མོག་ག་དེ་བཟོ་ཚར་རེད། ང་ཤོལ་ཌར་གོ་རུ་འདུག་ཐང་ཆད་སྟ། ད་མོ་བཟོ་ཚར་འདུག་ཡ་དེ། མོག་མོག་བཟོ་ད་ཤོལ་ཌར་གོ་རུ་འདུག་ལ་ས་ཐང་ཆད་ནི་ཡ། གཉིད་ཤོར་འདུག་ལ་ན་བ་བི་གི་ཨེ་ནར་ཇི་ཌྲིང་ཁི་ལིཤ། དེ་ཚ་པོ་ཚ་པོ་འོ་མ་བླུགས་མར་བླུགས་སྒོ་ང་བླུགས། ཙང་། དེ་ལྟ། ཨ་ནི་ང་ཚོ་མོག་མོག་ is ready. ཡེ་དེ་མོག་དེ་ང་དང་མོ་སྟོན་མ་རེད། དེ་ཡ་མེ་ཀ་དང་དུང་བཟོས་རེད་ཤག་ཨ་ནི་དེ་བེང་གན་ག་དེ་ཆ་མིན་བཟོས་རེད་ཤག་ཨ་ད་ང་ཚོ་མོག་མོག་ཚིག་སོ། ཝའོ་མོག་མོག་ལྗང་ཁུ་ལྗང་ཁུ་མཐོང་གི་འདུག་ལེ། ལྗང་ཁུ་མཐོང་གི་འདུག་རྫུན་མ། ང་སྐྱེ་བ་ཆ་རུ་འདུག་ད་ང་ཨེ་ནར་ཇི་ཌྲིང་འཐུང་ཡིན་པ་ཨ་ནི་ཁྱི་ལེ་ཤག་ཨ་ར། མ་ད་ཇི་མོ་སམ་སུམ་གི་རི་ལ་སྐྱེ་བ་ཆ་རུ་འདུག་སྐྱེ་བ་ཆ་རུ་འདུག་ཚེ་ལ་ཚེ་ཚེ། དེ་ང་ཏེག་ནིག་ག་འདྲ་འདུག बचपन मेरे माँ ने सिखाया ऐसे। དེ་ག་ཏོ་फिर से। ད་རུང་फिर से दिखा। ཨ་མ་ཁྱེད་ད་ནི་ད་ན་མ་ཆེ་ས་ཆོག་གོ། ཤིན་ཏུ་འདུག་ཡ། ཡ། हो गया, देखो। ये डालना है। वाह, सेते कला सब्जी दे, टेस्ट चिगा। Wow, very yummy. Zoinlam always cook like Nagaland girl. She always like lopa bomo to cook chigo mo ya. Lopa bomo to ka ta chu di chir ko mo. Num num de mo. ང་མ་ག་འདྲ་བཟོས་འདི་དཔེ་ཞིམ་མདོག་ཁ་པོ་འདུག་འདི་ལ་བླུགས་འདུག་འདི་ག་རེ་ག་རེ་བླུགས་ཡིན། ཅིས་ལ་ང་ཚོ་ཡང་ཁོ་ཚོ་རང་ཡང་ཆོག་ཆོག་ཡ་སྦྱར་ཏེ། ཨེ་མ་ད་སེ་ཨེ་མ་ད་སེ་འགྲོ་སེ་ཤ་ལེ། Wow, Kusang, where's your mouth? ཟ་ཟ། वाह, बहुत हो गया रे। ཨ་ཅི་ཇོ་པོ་ས་ཨ་མ་ང་ཛ་ལུ་དུ་ས་མ་ཚ་ཨོ་ཚོ་རེ། དེ་བུ་མོ་བྲེལ་ལ་མོ་ཡ་གྲོད་ཁོག་ཡོད་ཏོ། ཝའོ་ཡ་མི་འདི་ལ་ད། ཝའོ་ཡ་མི་ལ་ད་ཚུར་ལབ་ཚུར། ཝའོ་ཡ་མི་ཡ། དེ་ཚོང་དང་པོ་གི་ཕ་གི་ཞིམ་ཏོག་གོ། ཨིས་གོ་ཅོག་གོ་ཡ་ད་ཀྲུ་ཏང་གོ་ཡ་ད་མི་འདུག་ཡ་ཁ་ན་ན་མི་ཆུང་ར། ཡ། ད་དེ་ནས་སུབ་དེ་ཚོས་གོ་རེད། ཨ་ནི་པེམ་འདྲེ་མ་དེ་སྐྱིད་པོ་སྐོར་འདང་ཆོག་ལ། ང་ཚོ་ཟ་དེ་ཞིམ་ཏོག་ཧོ་ཆེན་དེ། First of all, ག་རེ་རེད། དེ་མོག་མོག་ཚོ་ཚོགས་ཚོགས་སུ། འདི་ཅབ་ནི་ཡོད་ཞིམ་པོ་འདུག་སུབ་ཡོད་ཞིམ་པོ་ཆ་ཤ་ར་ཁོ་ཟ། ཨ་ནི་སུབ་ཡོད་ཞིམ་པོ་ཆ་ཤ་མོ་གང་ཞིག་སོ་སོ་སོ་འདུག་ཤ་ཡིན་ན་ it's still not bad. སོ་སོ་སྐྱིད་ད་ཞིམ་པོ་ སོ་སོ་སྐྱིད་ད་ཞིམ་པོ་སོ་སོ། ཨ་ནི་དེ་ཅབ་ནི་ག་ནི་སིམ་པོ་ཚོ་ནི་ལ་མོ་ཤ་ཤ།